རྟེན་འབྲེལ་ཡན་ལག་12་ཚར་གཅིག་ད་སྒོམ་ལམ་རྩེ་སྦྱོར། རྩེ་མོའི་སྦྱོར་བ་མཚོན་བྱེད་ཀྱི་ཆོས་བརྒྱད་ཀྱི་ནང་ལ་ད་སྒོམ་ལམ་རྩེ་སྦྱོར་དེ་སླེབས་བསྡད་འདུག་ད་སྒོམ་ལམ་རྩེ་སྦྱོར་འཆད་པ་དེ་ལ་ཡང་འོ་ན། སྤང་བྱ་མཐོང་སྤང་གི་ས་བོན་སྤང་བའི་ཕྱིར་རྩེ་སྦྱོར་སྒོམ་ཚུལ་དེ་ལྟར་ཡིན་ན། སྤང་བྱ་སྒོམ་སྤང་གི་ས་བོན་སྤང་བའི་ཕྱིར་རྩེ་སྦྱོར་སྒོམ་ཚུལ་ཇི་ལྟར་ཡིན་ཞེ་ན། དེ་ཡང་མདོ་ཡི་དབང་དུ་བྱས་ན། སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་བཤད་པ་ལས་འཕྲོས་ནས། རང་རྒྱུད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཏིང་ངེ་འཛིན། སེང་གེ་རྣམ་པར་བསྒྱིངས་པ་གང་ཞེ་ན། རང་རྒྱུད་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདོད་པས་དབེན། འདོད་ཐོག་མི་དགེ་བའི་ཆོས་ཀྱིས་དབེན་པ། རྟོག་པ་དང་བཅས་པ། དཔྱོད་པ་དང་བཅས་པ། དབེན་པ་ལས་སྐྱེས་པའི་དགའ་བ་དང་བདེ་བ་ཅན། བསམ་གཏན་དང་པོ་ཉེ་བར་བསྒྲུབས་ཏེ་གནས་སོ་ཞེས། ཞེས་སོགས་ཡུམ་བར་མ་ལས་གསུངས་པ་དང་། ད་ཁྲིགས་བཅད་དང་པོའི་ཐོད་རྒལ་དུ་སྙོམས་པར་འཇུག་པའི་ལེའུ་ཞེས་བྱ་བ་62་པ་ལས། ད་འདི་ད་ལྟ་ཁྲིགས་བཅད་དང་པོའི་གི་ལེའུ་62་པ་གི་མ་ད་ལྟ་ཐོད་རྒལ་གྱི་ཏིང་ངེ་འཛིན་བཤད་ཡོད་འདུག་ད། མདོ་གི་མ་དོན་ཚན་བདུན་འདྲ་ཞིག་ཡོང་གི་འདུག་སྡེ་ཚན་བགོ་བ་ཡིན་ན་སྡེ་ཚན་བདུན་འདྲ་ཞིག་ཡོང་གི་འདུག་ད་སྡེ་ཚན་བདུན་ཟེར་ན་དོན་ཚན་བདུན་ཡིན་ན་ད་དང་པོ་དེ་ལ་ཡང་དོན་ཚན་བཤད་ཡོད་དུས་ག་ལ་ཡང་འདི་རེད་ཞིག་ད་རང་རྒྱུད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ། ཏིང་ངེ་འཛིན་སེང་གེ་རྣམ་པར་བསྒྱིངས་པ་གང་ཞེ་ན། རང་རྒྱུད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདོད་པ་དག་ལས་དབེན་པ། འདོད་པ་མི་དགེ་བའི་ཆོས་རྣམས་ལས་དབེན་པ། རྟོག་པ་དང་བཅས་པ། དཔྱོད་པ་དང་བཅས་པ། དབེན་པ་ལས་སྐྱེས་པའི་དགའ་བ་དང་བདེ་བ་ཅན། བསམ་གཏན་དང་པོ་བསྒྲུབས་ཏེ་གནས་པ་དང་། འདུ་ཤེས་དང་ཚོར་བ་འགོག་པའི་བར་དག་བསྒྲུབས་ཏེ་གནས་པ་དང་ཞེས་པའི་བར་དུ་ལ་ཡང་། ད་ལྟ་རང་རྒྱུད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཏིང་ངེ་སེང་གེ་རྣམ་པར་བསྒྱིངས་པ་གང་ཞེ་ན་ཞེས་པ་ནས། འདུ་ཤེས་དང་ཚོར་བ་འགོག་པའི་བར་དག་བསྒྲུབས་ཏེ་གནས་པ་དང་ཞེས་པའི་བར་ལ་ཡང་། ད་མདོ་ཚན་གཅིག་མདོ་ཚན་དང་པོ་དེ་རེད་འདུག་ད་དེ་ག་རེ་བསྟན་གྱི་ཡོད་ཟེར་ན། མཐར་གནས་སྙོམས་འཇུག་དགུ་པོ་དེ་ལ་ཡང་། ལུགས་མཐུན་དུ་སྙོམས་པར་འཇུག་པའི་ད་སྦྱོར་བ་སེང་གེ་རྣམ་བརྒྱད་ཅེས་དང་། བསམ་གཏན་དང་པོ་ནས་བཟུང་སྟེ་འགོག་པའི་བར་དུ་ལ་ཡང་ལུགས་མཐུན་དུ་ཡང་འདུག་སེ་ནས་མཉམ་པར་འཇུག་ནས་འཇུག་པའི་ད་ཏིང་ངེ་འཛིན་དེ་ལ་ཡང་ག་རེ་ཟེར་དགོས་རེད། སྦྱོར་བ་སེང་གེ་རྣམ་བརྒྱད་ཟེར། ད་ལུགས་མཐུན་དུ་ད་མཐར་གནས་སྙོམས་འཇུག་དགུ་པོ་དེ་ལ་ཡང་ལུགས་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བརྒྱད་དེ་དེས་བསྟན་པ་བྱེད། ད་མདོ་ཚན་གཉིས་པ་དེ། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་བསྒྲུབས་ཏེ་གནས་པ་དང་། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ལས་ལངས་ནས་བསམ་གཏན་དང་པོ་ཡི་བར་དུ་བསྒྲུབས་ཏེ་གནས་པ་ཡིན་ནོ། འོ་ད་དེ་ག་རེ་གསུང་གི་རེད་ཟེར་ན། ད་ད་གིན་འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་ལབ་དུས་ད། ད་གིན་ཡར་བསམ་གཏན་དང་པོ་ནས་ཡར་འགོག་པའི་བར་མཐར་གནས་སྙོམས་འཇུག་དགུ་ལ་ཡར་ལུགས་མཐུན་དུ་ཡར་སྙོམས་པར་འཇུག་ཡོད་རེད་བ། ད་ད་གིན་ཡར་འགོག་པ་སྙོམས་པར་འཇུག་པ་ལས་ཐ་མ་དེ་ལ་ཡར་འགོག་པ་སྙོམས་པར་འཇུག་པ་ལས་ལངས་ནས་ད་ཡང་བསྐྱར་མར་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡར་མར་ཨ་ནི་སྙོམས་པར་འཇུག་ཡོང་དུས་ག་ལ་ཡར་ལུགས་མི་མཐུན་དུ་སྙོམས་པར་འཇུག་པ། བསམ་གཏན་བཞི་དང་གཟུགས་མེད་བཞི་ལ་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བརྒྱད་ཨ་ན་དེ་ཆགས་བསྡད་ཡོད་རེད་བ། བྱས་དེ་འདྲ་ཡིན་དུས་དེ་འདིར་སེང་གེ་རྣམ་པར་བསྒྱིངས་པའི་ཏིང་ངེ་འཛིན་དེ་རྣམ་པར་དབྱེ་བ་བྱས་ནས་ལབ་ཀྱི་འདུག་བྱས་ཙང་ཐོད་རྒལ་གྱི་ཏིང་ངེ་འཛིན་ལ་སྙོམས་པར་འཇུག་གོ་ལབ་དུས་བྱས་ཙང་ད་གིན་འོ་ཐོད་རྒལ་གྱི་ཏིང་ངེ་འཛིན་དེ་ལ་ཡང་བྱས་ཙང་སྦྱོར་བ་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་ལུགས་མཐུན་དུ་མཐར་གནས་སྙོམས་འཇུག་དགུ་པོ་དེ་ལ་ཡང་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བརྒྱད་གཅིག་དང་། ལུགས་མི་མཐུན་དུ་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བརྒྱད་གཉིས་དུ་བསྟན་པ་རེད། ད་མདོ་ཚན་གཉིས་པོ་དེ་གི་དེ་ལ་ཡང་རིང་སྦྱོར། འོ་ན་སེང་གེ་རྣམ་བརྒྱད་ཀྱི་ད་ཏིང་ངེ་འཛིན་ཁྲུ་གཅིག་ལབ་ཀྱི་འདུག་བ། རིང་སྦྱོར། འོ་ན་དུ། ད་དེ་ནི་ད་ཉེ་སྦྱོར་སེང་གེ་རྣམ་བརྒྱད་དེ་རེད་ད། རང་རྒྱུད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐོད་རྒལ་གྱི་ཏིང་ངེ་འཛིན་གང་ཞེ་ན། རང་རྒྱུད་འདི་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འདོད་པ་དག་ལས་དབེན་པ། སྡིག་པ་མི་དགེ་བའི་ཆོས་རྣམས་ལས་དབེན་པ། རྟོག་པ་དང་བཅས་པ། དཔྱོད་པ་དང་བཅས་པ། དབེན་པ་ལས་སྐྱེས་པའི་དགའ་བ་དང་བདེ་བ་ཅན། བསམ་གཏན་དང་པོ་བསྒྲུབས་ཏེ་གནས་པ་དང་། བསམ་གཏན་དང་པོ་ལས་ལངས་ནས་དེ་བཞིན་དུ་སྦྱར་ཏེ། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ལས་ལངས་ནས་འདུ་ཤེས་དང་ཚོར་བ་འགོག་པ་ལ་སྙོམས་པར་འཇུག་པ་དང་ཞེས་པའི་བར་གྱི་ད་དེ་གའི་རང་རྒྱུད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཐོད་རྒལ་གྱི་ཏིང་ངེ་འཛིན་གང་ཞེ་ན་ཞེས་པ་ནི། འདུ་ཤེས་དང་ཚོར་བ་འགོག་པ་ལ་ཡང་སྙོམས་པར་འཇུག་པ་དང་ཞེས་པའི་བར་ལ་ཡང་ག་རེ་བསྟན་གྱི་ཡོད་རེད་ཟེར་ན། བྱས་ཙང་བར་དུ་གང་ཡང་མ་སྤེལ་བར་མཐར་གནས་སྙོམས་འཇུག་དགུ་ལ་ཡང་ཡང་བསྐྱར་ཡང་བསམ་གཏན་དང་པོ་ནས་ཡང་འགོག་པའི་བར་དུ་ལ་ཡང་ལུགས་མཐུན་དུ་སྙོམས་པར་འཇུག་པའི་ད་སྦྱོར་བ་དེ་སེང་གེ་རྣམ་བརྒྱད་དེ་ལ་ཡང་ཉེ་སྦྱོར་སེང་གེ་རྣམ་བརྒྱད་ད་དེ་ལ་ཡང་ཉེ་བའི་སྦྱོར་བ་ཟེར་གྱི་འདུག་བ། ཉེ་སྦྱོར། ད་དང་པོ་གཉིས་པོ་དེ་གི་རིང་བའི་སྦྱོར་བ། དཔེར་ན་ང་ཚོ་རྟ་རྒྱུག་པ་ལ་ཡང་དང་པོ་རྟ་རྒྱུག་རྟ་གཅིག་ག་ལ་བར་གྲ་སྒྲིག་བྱེད་ཡ་སྦྱོར་བ། གཞུང་རྟ་བྱེད་ཡ་ཚུལ་དེ་ལ་ཡང་རིང་སྦྱོར་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་ཁྲུ་གཅིག་བྱས། ད་ཉེ་སྦྱོར་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་དེ་ག་པར་སླེབས་ཀྱི་རེད་ཟེར་ན། བྱས་ཙང་ད་དངོས་གཞི་རྟ་རྒྱུག་པ་ལ་ཡང་ད་སང་ཉིན་དངོས་གཞི་རྟ་རྒྱུག་གི་ཡིན་ན་དེ་གི་ད་ག་རེ་ཟེར་དགོས་རེད། སྟ་གོན་ནས་མ་སོང་དེ་རིང་ཡང་བསྐྱར་རྟ་རྒྱུག་ས་གི་ས་ཆ་ག་པར་ཡིན་པ་དེ་ཚོ་ཕར་ཅིག་རྒྱུག་བྱས་ནས་བྱེད་ཡ་སྦྱོར་དེ་སྟ་གོན་གྱི་ཚུལ་གྱིས་དེ་ལ་ཡང་ཉེ་སྦྱོར་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་ཡིན། ད་དེ་ལ་ཡང་བར་དུ་གང་ཡང་མ་སྤེལ་བའི་མཐར་གནས་སྙོམས་འཇུག་མཐར་གནས་སྙོམས་འཇུག་དགུ་པོ་དེ་ལ་བསམ་གཏན་དང་པོ་ནས་བཟུང་སྟེ་ཨ་ནི་བསམ་གཏན་བཞི་དང་གཟུགས་མེད་བཞི་དང་འགོག་པའི་བར་དུ་ཡང་མཐར་གནས་སྙོམས་འཇུག་དགུ་པོ་དེ་ལ་ཡང་ཐུགས་སེམས་ཡང་སྙོམས་པར་འཇུག་པའི་ལུགས་མཐུན་སྙོམས་པར་འཇུག་པའི་ ད་ངེས་སྦྱོར་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་གསུང་གི་འདུག་བ། ད་འདི་ལ་ཡ་ད་ལྟ་ང་ཚོ་ངེས་སྦྱོར་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་དེ་གསེར་ཕྲེང་ནང་ལ་བྱས་པ་ཡིན་ན་ཐོད་རྒལ་གྱི་དངོས་གཞི་ཏིང་ངེ་འཛིན་ལ་བཞག་ཡོང་གི་འདུག་བ། འོ་ད་འདུག་ཟེར། ཐོད་རྒལ་གྱི་ཏིང་ངེ་འཛིན་དངོས་གཞི་སྙོམས་འཇུག་ལ་བཞག་ཡོང་གི་འདུག་བ། དེ་དང་མདོ་ཁོ་རང་ནང་ལོགས་ལ་ཡ་ག་རེ་ལབ་ཀྱི་འདུག་ཟེར་ན། ཐོད་རྒལ་གྱི་ཏིང་ངེ་འཛིན་གང་ཞེ་ན་ཟེར་གསུངས་ཡོང་གི་འདུག་བ། བྱས་ན་ཐོད་རྒལ་གྱི་ཏིང་ངེ་འཛིན་གང་ཞེ་ན་གསུངས་པ་ནང་བཞིན་བྱས་ན་གསེར་ཕྲེང་ནས་ད་ག་རང་བྱས་ནས་མདོ་དེ་གི་ད་ནང་མདོ་ང་ཚོ་ཊཱིཀ་ཆེན་སྡོམ་པའི་ལེའུ་ཨ་ནི་62པ་གི་ནང་ལོགས་དེ་རེད་བ། བྱས་ན་དེ་གི་ཐོད་རྒལ་གྱི་ཏིང་ངེ་འཛིན་གང་ཞེ་གསུངས་པ་ནང་བཞིན་བྱས་ན་གསེར་ཕྲེང་བཞག་བྱས་ན་ཁོ་ཐོད་རྒལ་གྱི་ཏིང་ངེ་འཛིན་ལ་བཞག་དགོས་རེད། བྱས་ཙང་ག་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ལ་བཞག་དགོས་རེད་གསུངས་པ་རེད་བ། ད་ད་ནི་རྣམ་བཤད་དང་ཡིག་ཆ་གཞི་བཟུང་བྱས་པ་ཡིན་ན། དེ་ཐོད་རྒལ་གྱི་ཏིང་ངེ་འཛིན་བཞག་གི་མ་རེད་ཟེར་ན། དེ་ངེས་སྦྱོར་ཙམ་གྱིས་རྟ་བསྒྱུར་ནས་དཀྱུས་ས་བསྟན་པ་ཙམ་གྱིས་རེད་མ་གཏོགས། དཀྱུས་ས་དེ་བསྟན་པ་ཙམ་གྱིས་རེད་མ་གཏོགས། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ཆགས་ཀྱི་མ་རེད། ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་ལ་ཡང་སྤེལ་གཞི་སྤེལ་ཆོས་གཉིས་སྤེལ་ནས་འགྲོ་དགོས་རེད། བྱས་ཙང་དེ་ཡིན་སོང་ཙང་དངོས་གཞི་ཆགས་ཀྱི་མ་རེད་གསུང་གི་ཡོད་རེད་བ། བྱས་ཙང་ད་དེ་ལ་ཡང་རྣམ་བཤད་དེ་བྱས་པ་བྱས་ཙང་དེ་ཁུངས་ག་རེ་ཟེར་བྱས་ན། གང་ཡང་བར་དུ་མ་བཅུག་པར་ཡར་འོངས་ནས། དཀྱུས་བསྟན་པ་ཙམ་ཡིན་པས་ཐོད་རྒལ་གྱི་དངོས་གཞི་མ་ཡིན་ཏེ་ཟེར་ན། དངོས་སྤེལ་གཞི་དང་མི་འདྲ་བ་སྤེལ་ནས་འགྲོ་བ་ཐོད་རྒལ་དུ་གསུངས་པའི་ཕྱིར་རོ་གསུངས་པ་བྱས་ཙང་། ཐོད་རྒལ་ཟེར་མཁན་དེ་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ཟེར་མཁན་དེ་སྤེལ་གཞི་དང་སྤེལ་ཆོས་མི་འདྲ་བ་ཅིག་ནི་སྤེལ་དགོས་རེད་མ་གཏོགས་ལ་ཡ། ད་ལྟ་ང་ཚོ་ལོག་དོན་དུ་ཡ་བསམ་གཏན་བཞི་དང་གཟུགས་མེད་བཞི་དང་དགུ་པའི་བར་དུ་སྙོམས་པར་འཇུག་པ་རམ་ན་ཁོ་སྤེལ་གཞི་སྤེལ་ཆོས་སྤེལ་ནས་སྐད་མཉམ་པར་འཇུག་ཡོད་མ་རེད་ཟེར་ན། དེ་ཡིན་དུས་ག་རེ་ཟེར་དགོས་རེད། ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ཆགས་ཀྱི་མ་རེད་གསུང་དགོས་རེད་ཟེར་ན། ད་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་ལ་སྤེལ་དགོས་པའི་རྒྱུ་མཚན་ག་རེ་ཟེར་ན། དེའི་ཁུངས་དེ་ལ་ཡང་འཇུག་འགྲེལ་ཆེན་མོ་ཟེར་ད་ང་ཚོ་དབུ་མ་དགོངས་པ་རབ་གསལ་ལབ་དགོས་རེད་ཟེར་ན། ཐོད་རྒལ་ཞེས་པ་བདག་གཉིས་པ་ལས་སྣོན་བྱེད་ཞིག་ཀྱང་འབྱུང་བས་རིམ་པ་འཆོལ་བ་ལ་ཟེར། བྱས་ཙང་རིམ་པ་འཆོལ་བ་ཟེར་ན་སྤེལ་གཞི་སྤེལ་ཆོས་གཉིས་སྤེལ་ནས་དེ་གསུང་དགོས་རེད་ཟེར་གི་ན། བྱས་ན་དེ་ད་སྤྱི་དོན་འོག་ལ་མར་ཡོང་གི་རེད་བ། མ་འདྲ་འདུག་ཟེར། ད་གསེར་ཕྲེང་ནས་བྱས་པ་བྱས་ན་བྱས་ཙང་ངེས་སྦྱོར་སེང་གེ་རྣམ་བརྒྱད་ཀྱི་ཏིང་ངེ་འཛིན་དེ། ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ལ་བཞག་དགོས་རེད་ཟེར་ན། བཞག་དགོས་པའི་ཁུངས་དང་ད་གིན་ལབ་པ་ནང་བཞིན་བྱས་ནས་ཊཱིཀ་ཆེན་སྡོམ་པའི་གི་ལེའུ་62པ་ཁོ་རང་ནང་ལོགས་ལ་བྱས་ཙང་རང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་ཐོད་རྒལ་གྱི་ཏིང་ངེ་འཛིན་གང་ཞེ་ན་གསུངས་འདུག་བ། བྱས་ཙང་དེ་ཐོད་རྒལ་གྱི་ཏིང་ངེ་འཛིན་ཡིན་པར་ཐལ་ཞེས་གསུངས་པས་ཐུགས་སུ་བཏང་དགོས་རེད། བྱས་ཙང་དེ་ཡང་མ་ཟད་ད་གསེར་ཕྲེང་ཁོ་རང་ནང་བྱས་པ་ཡིན་ན་ཁ་ཅིག་ཟེར་ཏེ། འདི་ཐོད་རྒལ་མཚན་ཉིད་པ་མིན་ཏེ། སྤེལ་བ་དང་བོར་བ་གང་ཡང་མེད་པས་སོ་ཞེས་ཟེར་བ་ཡང་། མདོ་འགྲེལ་དུ་མ་ཞིག་གིས་ཐོད་རྒལ་དུ་བཤད་པས་མི་འཐད་དོ་གསུངས་པ་འདྲ་ཞིག་ན། བྱས་ན་ཁ་ཅིག་ག་རེ་ཟེར་ན་ཐོད་རྒལ་མཚན་ཉིད་པ་བཞག་གི་མ་གང་ཡིན་ཟེར་ན་ཁོ་སྤེལ་བ་དང་བོར་བ་གང་ཡང་མི་འདུག་གསུངས་པ་ཡིན་ན་བྱས་ན་ཁྱབ་པ་ཡོད་མ་རེད། བྱས་ན་མདོ་འགྲེལ་དུ་མ་ནང་ལོགས་ལ་ཡང་ཐོད་རྒལ་དུ་བཤད་འདུག་བྱས་ན་དེ་ཡིན་དུས་དེ་ཐོད་རྒལ་མ་ཡིན་ཟེར་འཐད་ཀྱི་མ་རེད་གསུངས་འདུག་བྱས་ན་དེ་ཡིན་དུས་ད་གསེར་ཕྲེང་དང་། ཊཱིཀ་ཆེན་སྡོམ་པའི་གི་ལེའུ་62པ་དེ་གསུང་སྟངས་བྱས་པ་ཡིན་ན། ངེས་སྦྱོར་སེང་གེ་རྣམ་བརྒྱད་དེ། ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ལ་བཞག་ཡོང་གི་འདུག་ད་རྣམ་བཤད་དང་ཡིག་ཆ་དང་ད་ག་ནང་བཞིན་གྱི་ཐ་ན་དེའི་ཁུངས་དེ་ལ་ཡང་ད་འཇུག་པའི་ཊཱིཀ་ཆེན་གཞིར་བཞག་བྱས་པ་ཡིན་ན། འོ་དུ་སུ་ངེས་སྦྱོར་སེང་གེ་རྣམ་བརྒྱད་དེ་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ལ་བཞག་གི་མ་རེད། བྱས་ཙང་པཎ་ཆེན་གྱིས་ལ་ཡང་དེ་ལ་ཡང་ཐོད་རྒལ་གྱི་སྒྲས་བསྟན་པ་ཙམ་མ་གཏོགས་ལ་ཡང་ཐོད་རྒལ་གྱི་དངོས་གཞི་ཆགས་ཀྱི་མ་རེད། ཐོད་རྒལ་མཚན་ཉིད་པ་ཆགས་ཀྱི་མ་རེད། ང་ཚོས་གསུངས་ཡོད། ད་དེ་ལ་ཡང་དོགས་གཞི་དེ་འདྲ་གནང་རྒྱུ་འདུག་བ། འོ་ད་དེ་གཅིག་བྱས། ད་མདོ་ཚན་བཞི་པ་དེ་རེད་བ། མདོ་ཚན་བཞི་པ་དེ། ད་འགོག་པ་སྙོམས་པར་འཇུག་པ་ལས་ལངས་ནས་ད་ད་གིན་ང་ཚོས་བར་དུ་གང་ཡང་མ་འབད་ཐ་ན་སྙོམས་འཇུག་འགོག་པ་དེ་ལ་ཡང་ལོག་དོན་དུ་སྙོམས་པར་འཇུག་ནས་ཡག་གི་འགོག་པ་བར་དུ་སྙོམས་པར་འཇུག་ཡོད་རེད། འགོག་པའི་བར་དུ་སྙོམས་པར་འཇུག་ཡོད་རེད་བ། ད་དེ་འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་ད་བསམ་གཏན་དང་པོ་ལ་སྙོམས་པར་འཇུག་པ། ད་བསམ་གཏན་དང་པོ་ནས་ཡ། ག་རེ་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འགོག་པ་སྤེལ་ནས་བྱས་ན་སྤེལ་ཆོས་འགོག་པ་ལ་ཡང་ནི་སྤེལ་གཞི་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་སྤེལ་ནས་ནི་སྙོམས་པར་འཇུག་ཡ་དེ་ལ་ད་དངོས་གཞི་དེ་རེད་བ། བྱས་ཙང་ན་དེ་གསུང་དགོས། བྱས་ན་འགོག་པ་སྙོམས་པར་འཇུག་པའི་ལངས་ནས་བསམ་གཏན་དང་པོ་ལ་སྙོམས་པར་འཇུག་པ་དང་། ད་བསམ་གཏན་དང་པོ་ལས་ལངས་ནས་ད་སྤེལ་ཡ་དེ་རེད། སྤེལ་གཞི་བསམ་གཏན་དང་པོར་བཞག་བསམ་གཏན་དང་པོ་ལས་ལངས་ནས་ཨ་ནི་འགོག་པ་ལ་སྙོམས་པར་འཇུག་པ་དེ་སྤེལ་ཆོས་དེ་བྱས། ད་འགོག་པ་སྙོམས་པར་འཇུག་པ་ལས་ལངས་ནས་བསམ་གཏན་གཉིས་པ་ལ་སྙོམས་པར་ད་འདི་མར་ཀློག་བཞག་འགྲིག་གི་འདུག་སྤེལ་ནས་འགྲོ་གི་འདུག་འགོག་པ་སྤེལ་ནས་འགྲོ་གི་འདུག་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འགོག་པ་སྤེལ་ནས་ལོག་དོན་དུ་ཡང་ཨ་ནི་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འདུག་སེ་སྙོམས་པར་འཇུག་པ་དེ་ལ་འོ་ད་འདུག་སེ་ལོག་དོན་ལབ་ཀྱི་རེད་བ། བསམ་གཏན་གཉིས་པ་ལས་ལངས་ནས་འགོག་པ་ལ་སྙོམས་པར་འཇུག་པ་དང་། འགོག་པ་སྙོམས་པར་འཇུག་པ་ལངས་ནས་བསམ་གཏན་གསུམ་པ་ལ་སྙོམས་པར་འཇུག་པ་དང་། བསམ་གཏན་གསུམ་པ་ལས་ལངས་ནས་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་བསམ་གཏན་བཞི་པ་ལ་སྙོམས་པར་འཇུག་པ་དང་། བསམ་གཏན་བཞི་པ་ལས་ལངས་ནས་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་ནམ་མཁའ་མཐའ་ཡས་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། ནམ་མཁའ་མཐའ་ཡས་སྐྱེ་མཆེད་ལས་ལངས་ནས་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་རྣམ་ཤེས་མཐའ་ཡས་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། རྣམ་ཤེས་མཐའ་ཡས་སྐྱེ་མཆེད་ལས་ལངས་ནས་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་། ད་འགོག་པའི་སྙོམས་པར་འཇུག་པ་ལངས་ནས་ཅི་ཡང་མེད་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། ཅི་ཡང་མེད་པའི་སྐྱེ་མཆེད་ལས་ལངས་ནས་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་ཨ་ནི་འདུ་ཤེས་མེད་འདུ་ཤེས་མེད་པའི་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། འདུ་ཤེས་མེད་འདུ་ཤེས་མེད་པའི་སྐྱེ་མཆེད་ལས་ལངས་ནས་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་ཞེས་པའི་བར་དུ། ད་ད་གིན་སྒོ་ག་པ་ནས་བཙུགས་སོང་ཟེར་ན། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་བསམ་གཏན་དང་པོ་ལ་སྙོམས་པར་འཇུག་པ་དང་ཞེས་པ་ནས། ད་འདུ་ཤེས་མེད་འདུ་ཤེས་མེད་པའི་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་ལངས་ནས་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་ཞེས་པའི་བར་ལ་ཡང་། ད་དེ་ན་འདི་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་སྤེལ་གཞི་བསམ་གཏན་བཞི་དང་གཟུགས་མེད་བཞི་བཞག་ནས་དེ་ལ་ཡང་སྤེལ་ཆོས་འགོག་སྙོམས་སྤེལ་ནས། ད་ལོག་ཐོས་དང་སྙོམས་པར་འཇུག་པའི་ད་དེ་གི་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ད་དེ་རེད་བ། འོ་ན་འདུག་ཟེར་ནས་ལོག་ཐོས་ཀྱི་ཨ་ནི་ད་སྙོམས་པར་འཇུག་པའི་གི་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་བསྟན་དགོས་རེད་བ། འོ་ན་དེ་བྱེད་ཅིང་། ད་ཡ་གི་ང་ཚོ་ཡ་སྙོམས་པར་འཇུག་ནས་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འགོག་པ་སྤེལ་ནས་ཡང་འགོག་པ་བར་དུ་སྙོམས་པར་འཇུག་ཡོད་བ། ད་འདུག་ཟེར་ནས་ད་མ་འོངས་མ་ཡོང་དགོས་རེད། མ་འོངས་ཡོང་བ་ལ་ད་འགོག་པ་ལ་སྙོམས་པར་འཇུག་པ་ལས་ལངས་ནས་ཨ་ནི་མ་ག་རེ་ཟེར་བ་འདོད་སེམས་ལ་ཡང་མཉམ་པར་མ་བཞག་པའི་སེམས་མངོན་དུ་བྱས་པ་ལ་ཡང་དེ་ཤིན་ཏུ་ཞི་བ་མཐར་ཐུག་པའི་འགོག་སྙོམས་ལ་ཡང་སྙོམས་པར་འཇུག་པ་ལས་ལངས་ཡོང་དུས་ག་ལ་ཡང་ད་ཤིན་ཏུ་མ་ཞི་བ་མཐར་ཐུག་པ་འདོད་སེམས་ཁ་ཐུག་ཡང་འདུག་ཟེར་ནས་མཚམས་སྦྱར་མ་ཐུབ་ཡོང་དུས་མཉམ་པར་འཇུག་མི་ཐུབ་པ་ཡིན་དུས་དེ་བར་ལ་ཡང་ད་སྲིད་རྩེ་ནུས་ཆུང་མངོན་དུ་བྱས་པ་རེད་ཟེར་བ་རེད། ད་མདོ་ཚན་ལྔ་པ་དེ་འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། ད་འདུ་ཤེས་མེད་འདུ་ཤེས་མེད་སྐྱེ་མཆེད་སྲིད་རྩེ་གི་སེམས་ལ་ཡང་སྙོམས་པར་འཇུག་པ་དེ་ལ་ཡང་སྲིད་རྩེ་ནུས་ཆུང་བསྟན་གྱི། ད་དེ་ལ་སྲིད་རྩེ་ནུས་ཆུང་ཟེར་གྱི་རེད་བ། ཨ་ན་འདུག་ཟེར། ད་དེ་ག་རེ་ཡོང་དགོས་ཟེར་ན། འགོག་པའི་སྙོམས་པར་འཇུག་པ་ལས་ལངས་ཡིན་ནས་ཁ་ཐུག་སུ་འདོད་སེམས་མཉམ་པར་མ་བཞག་པའི་ཟག་པ་ལ་ཡང་སྙོམས་པར་འཇུག་མི་ཐུབ་ཡོང་དུས། དེ་བར་ལ་ཡང་ད་ངལ་གསོ་སུ་མ་སོང་ནས་རྒྱ་ཡ་ཚུལ་དུ་མ་སོང་ནས་སྲིད་རྩེ་ནུས་ཆུང་དེ་མངོན་དུ་བྱས་པ་བྱེད། ད་སྲིད་རྩེ་ནུས་ཆུང་ལས་ཨ་ནི་མཉམ་པར་མ་བཞག་པའི་ཟག་པ་དེ་སླེབས་དགོས་རེད་བ། ད་མཉམ་པར་མ་བཞག་པའི་འདོད་སེམས་དེ་འོ་ན་འདུག་ཟེར། དེ་ལ་ཡང་ད་མཚམས་འཛིན་གྱི་འདོད་སེམས་ཟེར་དགོས་རེད་བ། ཅེས་དང་འདི་ད་སྡེ་ཚན་དྲུག་པ་དེ་ཡོང་གི་འདུག་བ། སྡེ་ཚན་དྲུག་པ་དེ། འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་སུ་བབས་པ་དང་ཟེར་འདི་གི་ད་འདི་གི་ག་རེ་ཟེར་དགོས་རེད། ད་ཡར་འོང་ཐོད་རྒལ་དང་མར་འོང་ཐོད་རྒལ་གཉིས་ཀྱི་དེ་ལབ་དགོས་རེད། ད་ཐོད་རྒལ་དེ་ལ་ཡང་ཡར་འོང་དང་མར་འོང་ཐོད་རྒལ་གཉིས་ཀྱི་མཚམས་དེ་ལ་ཡང་ད་ཡར་འོང་འགོག་པ་སྤེལ་ནས་སྤེལ་ཆོས་འགོག་པ་སྤེལ་ནས་ཡར་འོང་ཐ་མ་དེ་ལ་འགོག་པ་ལ་སྙོམས་པར་འཇུག་བསྡད་ཡོད་རེད་བ། ད་དེ་ཡང་སྲིད་རྩེ་སེམས་མངོན་དུ་བྱས། ནུས་སྲིད་ནུས་ཆུང་མངོན་དུ་བྱས། ད་དེ་བར་མཚམས་འཛིན་གྱི་ནུས་ཤེས་བྱས། ད་མར་འོང་ལ་ཡང་ནི་ག་རེ་ཟེར་རུང་། ད་ནི་སྙོམས་འཇུག་དགུ་པོ་དེ་ལ་ཡང་འདོད་སེམས་སྤེལ་ནས་མར་འོང་སྙོམས་པར་འཇུག་ཡོང་དུས་ག་ལ་ཡང་དང་པོ་དེ་ལ་འགོག་པ་རེད་བ། བྱས་ན་དེ་ཡོང་དུས་ཡར་སོང་འགོག་པ་སྤེལ་ཆོས་འགོག་པ་དེ་དང་མར་འོང་འགོག་པ་དང་སྤེལ་གཞི་ཆགས་བསྡད་ཡོད་རེད། བྱས་ན་སྤེལ་གཞི་འགོག་སྙོམས་ད་ག་རེ་ཟེར་བ་བསམ་གཏན་བཞི་དང་གཟུགས་མེད་བཞི་སྙོམས་འཇུག་དགུ་པོ་དེ་ལ་ཡང་སྤེལ་ཆོས་འདོད་སེམས་སྤེལ་དགོས་དུས་མར་འོང་སྤེལ་གཞི་འགོག་པ་དེ་དང་པོ་དེ་ཆགས་བསྡད་ཡོད་རེད། བྱས་ན་སྤེལ་གཞི་འགོག་པ་དང་པོ་དེ་ཆགས་བསྡད་ཡོད། དེ་དང་ཡར་ག་རེ་ཟེར་བ་ཡར་སོང་གི་སྤེལ་ཆོས་འགོག་པ་གཉིས་ཀྱི་ད་སྤེལ་གཞི་སྤེལ་ཆོས་གཉིས་ཁོ་ཡར་སོང་དང་མར་འོང་གཉིས་ཀྱི་མཚམས་ཁྱད་པར་འབྱེད་དགོས་རེད། ད་ཁྱད་པར་འབྱེད་ཡ་དེ་ལ་བྱས་ན་དེ་བར་དུ་མཚམས་དེ་ལ་ཡ་མཚམས་བཅད་ཡ་ལ་ཡ་ཨ་ནི་འདོད་སེམས་མངོན་དུ་བྱས་འོང་ནས་དེ་ལ་ཡ་ཨ་ནི་མཉམ་པར་མ་བཞག་པའི་གི་ད་སེམས་དེ་ལ་ཡ་མཚམས་འཛིན་གྱི་འདོད་སེམས་ལབ་ཀྱི་འདུག་བ། འོ་ད་མཚམས་པ་ད་མཚམས་བཅད་ཡ་གི་བྱས་ན་མཚམས་འཛིན་གྱི་འདོད་སེམས། འོ་ད་འདུག་དེ་གི་ད་ག་རེ་བསྟན་དགོས་རེད་ཟེར་ན་མཚམས་འཛིན་གྱི་འདོད་སེམས་བསྟན་པ་རེད་ད། འོ་ད་འདུག་ཟེར་མཚམས་ད་མཚམས་འཛིན་ཡ་གི་འདོད་སེམས་དེ་བསྟན་པ་བྱས། མཚམས་ག་རེ་འཛིན་པ་རེད་ཟེར་ན་ཡར་འོང་ཐ་མ་དེ་འགོག་པ་སྤེལ་ཆོས་དེ་དང་མར་འོང་སྤེལ་གཞི་འགོག་པ་གཉིས་ཀྱི་ད་ཁྱད་པར་འབྱེད་དགོས་ར། དེ་ཡི་ད་ཁྱད་པར་འབྱེད་ཡ་གི་མཚམས་དེ་ལ་ཨ་ནི་འདོད་སེམས་མངོན་དུ་བྱས་པ་ཡིན་སོང་དེ་ལ་ཡང་མཚམས་འཛིན་གྱི་འདོད་སེམས་ལབ་པ་རེད། ད་མར་འོང་ཐ་མའི་སྙོམས་འཇུག་དགུ་པོ་དེ་ལ་ཡང་འདོད་སེམས་སྤེལ་ཡོད་ནི་ད་འདི་རེད། འདོད་སེམས་བདུན་པ་དེ་རེད་བ། མཉམ་པར་མ་བཞག་པའི་སེམས་ལས་འགོག་པ་ལ་སྙོམས་པར་འཇུག་པ་དང་ད་འདི་རེད་བ། མཉམ་པར་མ་བཞག་པའི་མཚམས་འཛིན་གྱི་འདོད་སེམས་དེ་ལ་ཡང་ལངས་ནས་ད་མཉམ་སེམས་ལས་ད་འགོག་པ་ལ་སྙོམས་པར་འཇུག་ཡོད་ནི་ད་མར་འོང་སྤེལ་ཡ་གི་སྤེལ་གཞི་འགོག་སྙོམས་ད་འགོག་པ་དང་པོ་དེ་འགོ་བཙུགས་པ་རེད་བ། འགོག་པ་ལ་སྙོམས་པར་འཇུག་པ་དང་འགོག་པར་སྙོམས་པར་འཇུག་པ་ལས་ལངས་ནས་ད་སྤེལ་ཆོས་མཉམ་པར་མ་བཞག་པའི་སེམས་ལ་གནས་པ་དང་། ད་མཉམ་པར་མ་བཞག་པའི་སེམས་ལས་འདུ་ཤེས་མེད་འདུ་ཤེས་མེད་པའི་སྐྱེ་མཆེད་ལ་སྙོམས་པར་འཇུག་པ་ཟེར་དུས་ད་མཉམ་པར་མ་བཞག་པའི་ལམ་ནས་སྲིད་རྩེའི་སེམས་ལ་སྙོམས་པར་འཇུག་དགོས་རེད་བ། ད་འདུག་སེ། སྲིད་རྩེའི་སེམས་ལ་སྙོམས་པར་འཇུག་པ་དང་ད་འདུ་ཤེས་མེད་འདུ་ཤེས་མེད་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་འདུ་ཤེས་མེད་འདུ་ཤེས་མེད་པའི་སྐྱེ་མཆེད་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་དང་ད་མར་འོང་བསམ་གཏན་བཞི་དང་གཟུགས་མེད་བཞི་དང་བསམ་གཏན་བཞི་ལ་མར་འདོད་སེམས་སྤེལ་ཡ་དེ་རེད། ད་མར་ཀློག་བཞག་ན་འགྲིག་གི། མཉམ་པར་མ་བཞག་པའི་སེམས་ལས། ཅི་ཡང་མེད་པའི་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་ཅི་ཡང་མེད་པའི་སྐྱེ་མཆེད་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་དང་། མཉམ་པར་མ་བཞག་པའི་སེམས་ལས་རྣམ་ཤེས་མཐའ་ཡས་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་། ནམ་ཞིག་ད་ཡ་ཅི་ཅི་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་སུ་བབ་པ་དང་། མཉམ་པར་མ་བཞག་པའི་སེམས་ལས་ནམ་མཁའ་དང་ཡ་ཅི་ཅི་ལ་སྙོམས་པར་འཇུག་པ་དང་། ནམ་མཁའ་དང་ཡ་ཅི་ཅི་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་དང་། མཉམ་པར་མ་བཞག་པའི་སེམས་ལས་བསམ་གཏན་བཞི་པ་ལ་སྙོམས་པར་འཇུག་པ་དང་། བསམ་གཏན་བཞི་པ་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་དང་། མཉམ་པར་མ་བཞག་པའི་སེམས་ལས་བསམ་གཏན་གསུམ་པ་ལ་སྙོམས་པར་འཇུག་པ་དང་། བསམ་གཏན་གསུམ་པ་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་དང་། མཉམ་པར་མ་བཞག་པའི་སེམས་ལས་བསམ་གཏན་གཉིས་པ་ལ་སྙོམས་པར་འཇུག་པ་དང་། བསམ་གཏན་གཉིས་པ་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་དང་། མཉམ་པར་མ་བཞག་པའི་སེམས་ལས་ལངས་ནས་བསམ་གཏན་དང་པོ་ལ་སྙོམས་པར་འཇུག་པ་དང་། བསམ་གཏན་དང་པོ་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་སྟེ། ས་ད་འདི་བར་དུ་མ་འོངས་ཐ་སྙད་མྱུ་གུ་པོ་དེ་ལ་ཡང་འདོད་སེམས་སྤེལ་བས་ད་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་ཐོད་རྒལ་གྱི་དངོས་གཞི་ད་སྙོམས་འཇུག་དེ་ཆགས་བསྡད་ཡོད་རེད་བ། ང་ད་འདུག་སེ་འཇུག་པ་སྟེ། དེ་ཐོད་རྒལ་གྱི་ཏིང་ངེ་འཛིན་ལ་གནས་ཆོས་ཐམས་ཅད་མཉམ་པ་ཉིད་ཐོབ་བོ་ཞེས་གསུངས། ད་འདི་བར་དུ་ལ་ད་མདོ་ཚན་གཅིག་པ་ཡི་མདོ་ཚན་བདུན་པ་དེ་འགོག་པ་ལ་སྙོམས་པར་འཇུག་པ་ལས་ག་མཉམ་པར་མ་བཞག་པའི་སེམས་ལས་འགོག་པ་ལ་སྙོམས་པར་འཇུག་པ་དང་ཞེས་པ་ནས་ད་ལྟ་འདི་བར་དུ། འོ་ད་འདུག་སེ་ནས་མཉམ་པར་མ་བཞག་པའི་སེམས་ལ་གནས་པ་སྟེ་ཞེས་པའི་བར་ལ་ཡ། ག་རེ་ཟེར་དགོས་རེད་ཟེར་ན་མ་འོངས། འོ་ད་ཐ་སྙད་མྱུ་གུ་པོ་དེ་ལ་ཡ་འདོད་སེམས་སྤེལ་ཡོད་ཀྱི་ད་ག་རེ་ཟེར་དགོས་རེད་ཟེར་ན། དེ་རེད་བ། ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་བསྟན་པ་རེད་བ། འོ་ད་དེ་ཟེར་བྱས། ད་དེ་མདོ་དེ་ནང་གི་དོན་ཞིབ་ཏུ་བཤད་ན་ད་དེ་གའི་སྡེ་ཚན་བདུན་དེ་མར་སྦྱར་ནས་ཞུས་ཚར་བ་ད་མར་ཀློག་བཞག་ན་འགྲིག་གི་འདུག་མདོ་དེ་རྣམས་ཀྱི་དོན་ཞིབ་ཏུ་བཤད་ན་རང་རྒྱུར་བྱང་ཆུབ་སེམས་དཔའ་ཞེས་པ་ནི་འདུ་ཤེས་དང་ཚོར་བ་འགོག་པའི་བར་དག་བསྒྲུབས་ཏེ་གནས་པ་དང་ཞེས་པའི་བར་གྱིས། ད་ད་གི་འོ་ཐ་སྙད་མྱུ་གུ་པོ་དེ་ལ་ཡ་ལུགས་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བཅས་དེ་བསྟན་པ་ཞིག་དེ་བསམ་གཏན་དང་པོ་ནས་ཨ་ནི་བསམ་གཏན་དང་པོ་ལ་སྙོམས་པར་འཇུག་གཉིས་པ་དང་སྙོམས་པར་གསུམ་པ་བཞི་པ་ལྔ་པ་བཞི་པ་བཅས་དེ་ནི་ནམ་མཁའ་མཐའ་ཡས་རྣམ་ཤེས་མཐའ་ཡས་ཅི་ཡང་མེད་སྲིད་རྩེ་བཞི་དེ་ནི་འགོག་པ་ལ་སྙོམས་པར་འཇུག་ཟིན་ཡ་ལུགས་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བཅས་ད་རིམ་སྦྱོར་དེ་རེད་བ། དེ་གཅིག་བྱས། དེ་ནས་གཉིས་པ་དེ་ལ་ཡང་མདོ་ཚན་གཉིས་པ་དེ་ལ་ཡང་། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་ཞེས་པ་ནས་བསྒྲུབས་ཏེ་གནས་པ་ཡིན་ནོ་ཞེས་པའི་བར་གྱིས། བསམ་གཏན་བཞི་དང་གཟུགས་མེད་བཞི་ལ་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་སྦྱོར་བ་སེང་གེ་རྣམ་བཅས། ད་དེ་མ་འོངས་རེད་བ། ད་མ་འོངས་ད་གི་འགོག་པ་བར་དུ་ཡར་འགྲོ་ཚར་ར། ད་མ་འོངས་གཟུགས་མེད་བཞི་དང་བསམ་གཏན་བཞི་ལ་ཡང་མ་འོངས་ཨ་ནི་མ་བསམ་གཏན་དང་པོ་བར་དུ་སྙོམས་པར་འཇུག་ནས་ཡོང་ཡ་དེ་ལ་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་ད་སྦྱོར་བ་སེང་གེ་རྣམ་བཅས། ད་དེ་ལ་རིམ་སྦྱོར། འོ་ད་རིམ་སྦྱོར་སེང་གེ་རྣམ་བཅས། འོ་གཉིས་པོ་དེ་ལ་ཡང་ཨ་ནི་རིམ་སྦྱོར་གྲུ་གཅིག་ལ་ཡང་དེ་རེད་བ། ད་འོ་ད་དུ་གྲུ་གཅིག་བྱས། ད་རང་རྒྱུར་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཐོད་རྒལ་གྱི་ཏིང་ངེ་འཛིན་གང་ཞེ་ན་ཞེས་པ་ནས་འདུ་ཤེས་དང་ཚོར་བ་འགོག་པ་ལ་སྙོམས་པར་འཇུག་པ་དང་ཞེས་པའི་བར་གྱིས། བར་དུ་གང་ཡང་མ་སྤེལ་བས་ཐ་སྙད་མྱུ་གུ་པོ་དེ་ལས་ལུགས་མཐུན་དུ་སྙོམས་པར་འཇུག་པའི་སྙོམས་འཇུག་དང་ཟེར། ད་དེ་ང་ཚོ་ཉེ་སྦྱོར་སེང་གེ་རྣམ་བཅས་བསྟན་པ་རེད་བ། བར་དུ་གང་ཡང་མ་སྤེལ་བས་བསམ་གཏན་དང་པོ་ནས་ཡང་འགོག་པའི་བར་དུ་ལ་ཡང་ཐ་སྙད་མྱུ་གུ་པོ་ལ་ཡང་སྙོམས་པར་རིམ་པ་ཅན་ཡང་སྙོམས་པར་འཇུག་འགྲོ་ངེས་དེ་ལ་ཡང་ལུགས་མཐུན་དུ་སྙོམས་པར་འཇུག་པ་སྟེ་དེ་ལ་ཡང་ཉེ་སྦྱོར་སེང་གེ་རྣམ་བཅས། ད་ཉེ་བའི་སྦྱོར་བ་ཆགས་བསྡད་ཡོད་རེད་བ། ཨ་ན་འདུག་སེ། ད་དངོས་གཞི་གཉིས་དེ་རེད། འགོག་པའི་སྙོམས་པར་འཇུག་པ་ལས་ལངས་ནས་ཞེས་པ་ནས། ཨ་ནི་འགོག་པའི་སྙོམས་པར་འཇུག་པ་ལ་སྙོམས་པར་འཇུག་པ་དང་ཞེས་པའི་བར་གྱིས་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འགོག་པ་སྤེལ་ནས་ལུགས་མཐུན་དུ་སྙོམས་པར་འཇུག་པའི་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་བསྟན་པར་ཐལ། ད་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་ཡར་སོང་དེ་ལ་ཡང་ང་ཚོ་དེ་རེད་བ། ག་ཟེར་བ་རེད། རྩ་བ་ནས་བྱས་པ་ཅིག་ནས། འགོག་དང་བཅས་པའི་སྙོམས་འཇུག་གི་རྣམ་པ་གཉིས་སུ་གསུངས་པ་ནི་ལབ་པ་རེད་བ། བྱས་ཙང་འདོད་པ་ཐོབ་པ་རྣམ་པ་བཞི་མཉམ་གཞག་མེད་པའི་མཚམས་སུ་སྟེ། ཐོད་རྒལ་དེ་ནི་སྙོམས་འཇུག་པ། གཅིག་དང་གཉིས་སོགས་བཞི་དང་ལྔ་བདུན་དང་དྲུག་དང་བདུན་དང་བརྒྱད་ཀྱིས་ནི་འགོག་པའི་བར་དུ་མི་འདྲ་འགྲོ་གསུངས་པ་ནང་བཞིན་བྱས་ནས་བྱས་ཙང་ཡར་སོང་ལ་ཡང་བསམ་གཏན་བཞི་དང་གཟུགས་མེད་བཞི་ལ་ཡང་འགོག་པ་སྤེལ་ནས་སྙོམས་པར་འཇུག་པ་དེ་ལ་ཡང་ག་རེ་ཟེར་སོང་ཟེར་ན། ལུགས་མཐུན་དུ་སྙོམས་པར་འཇུག་པའི་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་བསྟན་པ་བྱས། ད་འགོག་པ་སྙོམས་པར་འཇུག་པ་ལས་ལངས་ནས་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ལ་སྙོམས་པར་འཇུག་པ་དང་ཞེས་པའི་ད་སྲིད་རྩེ་ནུས་སྦྱོང་རེ་བྱེད། དེ་ག་རེ་ཟེར་ན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་འགོག་སྙོམས་ལ་ཡར་ལངས་ནས་ཁ་ཐུག་མར་འདོད་སེམས་ལ་ཡང་མཉམ་པར་མ་བཞག་པའི་ས་འདོད་སེམས་དེ་ལ་མངོན་དུ་བྱེད་མི་ཐུབ་པ་ཡིན་དུས་དེ་བར་དུ་ལ་ཡང་མི་སུ་བྱ་བའི་སུ་ན་ཅི་ཨ་ནི། སྲིད་རྩེ་ནུས་སྦྱོང་དེ་མངོན་དུ་བྱེད་པ་བྱེད། མ་ན་སྲིད་རྩེ་ནུས་སྦྱོང་བསྟན་གྱི་འདུག་བ། ད་འདུ་ཤེས་མེད་འདུ་ཤེས་མེད་མིན་སྐྱེ་མཆེད་ལས་ལངས་ནས་མཉམ་པར་མ་བཞག་པའི་སེམས་སུ་བབ་པ་དང་ཞེས་པས། ཞེས་ཡར་སོང་ཐོད་རྒལ་དང་མ་འོངས་ཐོད་རྒལ་གཉིས་ཀྱི་མཚམས་འཛིན་གྱི་འདོད་སེམས་བསྟན་པ་ཡིན། ད་འདི་ལ་བྱས་ཙང་མཚམས་འཛིན་གྱི་འདོད་སེམས་དེ་ཡར་སོང་། ད་ཐ་མ་དེ་ལ་སྤེལ་ཆོས་འགོག་པ་དེ་ཆགས་བསྡད་ཡོད་རེད་བ། ད་མ་འོངས་དེ་ལ་ཡང་སྙོམས་པར་འཇུག་ནི་དེ་ཐོག་མ་དེ་ལ་ཡང་སྤེལ་གཞི་འགོག་པ་དེ་ཆགས་བསྡད་ཡོད་རེད། དེ་གཉིས་ཀྱི་ཆེད་དུ་མཚམས་དེ་མ་སོང་འཛིན་ཡ་ལ་ཡང་ད་དེ་བར་དུ་སྲིད་རྩེ་ནུས་སྦྱོང་ལ་ཡང་ལངས་ནས་འདོད་སེམས་ལ་སྙོམས་པར་འཇུག་པ། ད་འདོད་སེམས་ལས་ལངས་ནས་དེ་ནས་འགོག་པ་ལ་སྙོམས་པར་འཇུག་ནི་དེ་མ་འོངས་འགོ་ཚུགས་ནི་རེད་བ། འདུག་ཟེར། ད་མཉམ་པར་མ་བཞག་པའི་སེམས་ལས་ཞེས་པ་ནས་སེམས་དང་གནས་པ་དེ་ཞེས་པའི་བར་གྱིས། ད་ནི་སྙོམས་འཇུག་དགུ་ལ་འདོད་སེམས་སྤེལ་ནས་ཞེས་ན་ལུགས་མི་མཐུན་དང་སྙོམས་པར་འཇུག་པའི་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་བསྟན་པ་ཞིག་ད་དེ། ད་ནི་སྙོམས་འཇུག་དགུ་པོ་དེ་ལས་མ་འོངས་བྱས་ནས་འདོད་སེམས་སྤེལ་ནས་བསམ་གཏན་དང་པོ་བར་དུ་མ་སྙོམས་པར་འཇུག་འགྲོ་དུས་སྐབས་ལ་ད་དེ་འདྲའི་གི་སྙོམས་པར་འཇུག་པ་དེ་ལ་ཡང་ལུགས་མི་མཐུན་དུ་སྙོམས་པར་འཇུག་པ་ཟེར་གྱི་འདུག་བྱས་ན་དེ་ལ་ཡང་ལུགས་མི་མཐུན་དུ་སྙོམས་པར་འཇུག་པའི་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་དེ་བསྟན་པ་ཅིག་ད་དེ་གི་ག་རེ་ཟེར་དགོས་རེད། ང་ཚོ་མདོ་ཚན་བྱས་པ་ཡིན་ན་ཁྲིད་བརྒྱའི་སྟོན་པའི་གི་ལེའུ་62པ་གི་མདོ་མ་བཀོད་ཡོང་དུས་སྐབས་ལ་མདོ་ཚན་དེ་ལ་ཡང་སྡེ་ཚན་བདུན་ལ་ཕར་བགོ་བཤའ་བརྒྱབ་ནས་ད་འདུག་སེ་བསྟན་ཚུལ་འགྲིག་སོང་། འོ་ན་དེ་ཅི་ཡ། ད་འདི་བར་དུ་དེ་ལ་དོགས་གཅོད་རེད་ཤག་དོགས་གཅོད་དེ་ལ་ཡང་མཁས་པ་ཁ་ཅིག་རང་རྒྱུད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཏིང་ངེ་འཛིན་ཐོད་རྒལ་གང་ཞེ་ན། ད་ད་གིན་ང་ཚོ་དེ་རུ་ཉེར་སྦྱོར་བསྟན་པའི་མདོ་ཚན་བརྗོད་པ། སྡེ་ཚན་གསུམ་པ་དེ་རུ་བ། མདོ་ཚན་གསུམ་པ་དེ། འོ་འདི་ཞེས་པའི་དེ་ལ་ཡང་ཐོད་རྒལ་གྱི་ཏིང་ངེ་འཛིན་ལབ་འདུག་བ། ཅེ་ན་ཅེས་པའི་མདོ་ཚིག་གི་ནུས་པས་ཀྱི་བར་དུ་གང་ཡང་མ་འཕོས་པའི་ཐ་ན་སྙོམས་འཇུག་དགུ་པོ་དེ་ལ་ཡང་ལུགས་མཐུན་དུ་སྙོམས་པར་འཇུག་པའི་སྙོམས་འཇུག་དེ། ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ཆོག་ངེས་ཡིན་གསུངས་པ་དང་དེ་ལ་ཡང་དེ་ལ་གསེར་ཕྲེང་ཅན་ལ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ནི་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་ལ་བཞག་དགོས་རེད་གསུངས་ཞུས་ཡིན་པ། དེ་དང་དེ་ནས་ཡར་སོང་ལ་ཡང་འགོག་པ་སྤེལ་བའི་ཐོད་རྒལ་དེ་ལ་ཡང་འབྲིང་བྱས། མ་འོངས་ལ་འདོད་སེམས་སྤེལ་བ་དེ་ལ་ཐོད་རྒལ་ཆེན་པོ་མཛད་པ་ནི་མི་རིགས་ཏེ། དེ་ཡི་ཐ་སྙད་ཚད་ལྡན་གྱི་འགྲེལ་པ་གང་ནས་ཀྱང་མ་གསུངས་ལ། ཁྱད་པར་དུ་ཐོད་རྒལ་གྱི་དངོས་གཞི་ཡི་སྙོམས་འཇུག་ཡིན་ན་སྤེལ་གཞི་སྤེལ་ཆོས་མི་འདྲ་བ་སྤེལ་ནས་སྙོམས་པར་འཇུག་པ་ཡིན་དགོས། སྙོམས་འཇུག་ཡིན་དགོས། བར་དུ་གང་ཡང་མ་འཕོས་པ་དེ་ན་སྙོམས་འཇུག་དགུ་པོ་དེ་ལ་ལུགས་མཐུན་དུ་སྙོམས་པར་འཇུག་པའི་སྙོམས་འཇུག་དེ་ཐོད་རྒལ་གྱི་སྦྱོར་བ་རེད་ཅེས་བྱས་ན་དངོས་གཞི་མི་འཐད་པའི་ཕྱིར་ཏེ། དེ་ཐོད་རྒལ་གྱི་དཀྱུས་ས་བསྟན་པ་ཙམ་ཡིན་པར་རྣམ་བཤད་ལས་གསུངས་པའི་ཕྱིར་དང་ལབ་འདུག་བ། བྱས་ན་དེ་ཡིན་ནི་ད་ཉེར་སྦྱོར་དེ་གི་སེང་གེ་རྣམ་འབྱེད་དེ། བསམ་གཏན་བཞི་དང་གཟུགས་མེད་བཞི་དང་འགོག་པ་བར་དུ་ཡང་ལུགས་མཐུན་དུ་ཡང་སྙོམས་པར་འཇུག་ནུས་ངེས་དེ་ལ་ཡང་ཨ་ནི། ཐོད་རྒལ་གྱི་དཀྱུས་ས་བསྟན་པ་ཙམ་ལ་ད་དཀྱུས་ས་ཟེར་དུས་སྐབས་ལ་ད་གིན་སྦྱོར་བ་ཙམ་སྟ་གོན་ཙམ་ཅིག་ལ་ཉེ་བའི་སྦྱོར་བ། ང་ཚོ་སང་ཉིན་རྟ་རྒྱུག་གིན་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་དེ་རིང་རྟ་ག་བ་ག་བ་རྒྱུག་དགོས་མེད་ཅིག་སྟ་གོན་གྱི་ཚོ་ཅིག་རྒྱུག་ནས་ཅིག་འགྲོ་ཡ་བྱོས་རོགས། ད་དེ་བྱས་ན་དཀྱུས་ས་བསྟན་པ་ཙམ་རེད་མ་གཏོགས་དེ་ཐོད་རྒལ་གྱི་དངོས་གཞི་སྙོམས་འཇུག་མ་རེད། དེ་མ་ཡིན་པ་རྣམ་བཤད་ལས་གསུངས་པའི་ཕྱིར། རྣམ་བཤད་ད་གིན་དཔེ་ཆའི་ལུང་དུ་དྲངས་ཡོད་དྲན་སོང་། རྣམ་བཤད་ན་ག་རེ་གསུངས་བཞག་ཟེར་ན། གང་ཡང་བར་དུ་མ་བཅུག་པས་ཡར་ངོ་ནས་དཀྱུས་བསྟན་པ་ཙམ་ཡིན་པས་ཐོད་རྒལ་གྱི་དངོས་གཞི་མ་ཡིན་ཏེ་གསུངས་འདུག་བྱས་ན། སྤེལ་གཞི་དང་མི་འདྲ་བ་སྤེལ་ནས་འགྲོ་བ་ཐོད་རྒལ་དུ་གསུངས་པའི་ཕྱིར། བྱས་ན་ཐོད་རྒལ་ཟེར་མཁན་དེ་ལ་ཡང་ཐོད་རྒལ་ཟེར་ཡ་དེ་ལ་བྱས་ན་སྤེལ་གཞི་དང་སྤེལ་ཆོས་མི་འདྲ་བ་སྤེལ་ནས་འགྲོ་བ་དེ་ལ་ཐོད་རྒལ་ཟེར་གྱི་ཡོད་རེད། བྱས་ན་དེ་ཡིན་པ་དེ་ཡང་དེ་འཇུག་འགྲེལ་ཆེན་པོ་ལས་ཀྱང་གསུངས་འདུག་འཇུག་འགྲེལ་ཆེན་པོ་གསུངས་དུས་རྗེ་རིན་པོ་ཆེ་ཡིས་མཛད་པའི་དབུ་མ་དགོངས་པ་རབ་གསལ་གསུང་གི་ཡོད་རེད། དབུ་མ་འཇུག་པའི་གི་འགྲེལ་པ་ཊཱི་ཀ་དེ་ལ་ཡང་འཇུག་འགྲེལ་ཆེན་པོ་ལས་ཀྱང་། ཐོད་རྒལ་ཞེས་པའི་བདག་གཉིས་པ་ལ། བདག་གཉིས་པ་ལས། སྣེ་ཞིག་ཞེས་ཀྱང་འབྱུང་བས་རིམ་པ་འཁྱུད་པ་ལ་ཟེར་ཞེས་གསུངས་པའི་ཕྱིར་རོ་གསུངས་འདུག་བྱས་ན་དེ་ཡིན་ཏེ། ད་འདི་ལ་ཡང་ང་ཚོ་གསེར་ཕྲེང་གི་གསུང་སྟངས་དང་། ག་རེ་ཟེར་བ་རྣམ་བཤད་དང་ཡིག་ཆ་ཁག་གི་གསུང་སྟངས་དེ་ཚོ་ད་མི་འདྲ་བ་ཅིག་ཡོང་གི་འདུག་ད་དེའི་ཐོག་ལ་ཡང་བྱས་ཙང་། འོ་ད་དེ་ཚོ་ཡོངས་སུ་ཀློག་ནས་དོགས་གཅོད་གནང་ཡ་འདུག་བ།